ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་དེ་དེ་བོད་ཇ་ཟེར་བ། དེ་ཡང་ད་ལྟ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་དང་འགྲེམས་སྤེལ་བྱས་ཡོད་པ་ཞིག་རེད། ཨ་ནི་ལྷན་རྒྱས་ཚོ་ད་ལྟ་འདི་གི་ངའི་དཔེ་ཀློག་གི་ལེ་ཚན་དེ་གཟིགས་མཁན་མི་ཨོ་ཙི་མང་པོ་འདུག་ར་བ། བྱས་ཙང་ཁྱེད་རང་ཚོ་ཚང་མ་གིས་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ང་ཚོ་ཚང་མ་མཉམ་དུ་གཟིགས་འདུག་ར་བ། ཉི་མ་གཅིག་དབྱངས་ཅན་དང་ཚེ་རིང་ནང་དུ་གཅིག་པུ་བསྡད་ཡོད། ཁོ་ཚོ་གཉིས་ནང་ལ་གཅིག་པུ་བསྡད། ག་རེ་ག་རེ་བྱེད་ཀྱི་འདུག་ཁོ་ཚོ་གཉིས། མོ་ཁྲིད་བཟོ་མོ་བྱེད། ཨ་ལས། ཞི་མོ་ལྟ་ལས། ཞི་མོ་ལྟ། དབྱངས་ཅན་ཇ་འཐུང་འདོད་བྱུང་བ་རེད། ཇ་དམ་ནང་ལ་ཇ་ཡོད་མ་རེད། ཇ་དམ་ནང་ལ་ཇ་མི་འདུག་ཅོག་ཅོག་བཏང་འདུག་ཨ། དབྱངས་ཅན་ཐབ་ཚང་ནང་ལ་བོད་ཇ་བཟོ་བར་ཕྱིན་པ་རེད། མོས་ཧ་ཡང་ནང་ཆུ་བླུགས་ནས་ཐབ་ལ་མེ་བཏང་བ་རེད། དེ་མེ་བཏང་ད་ཏག་ཏག་ལ་ནི་མེ་བཏང་འདུག་ཨ། འདི་ག་རེད་དེ། འདི་ཇ་དམ་ཞི་མི། མོས་ཇ་སྐམ་པོ་སྦར་མོ་གང་ཧ་ཡང་ནང་ལ་བླུགས་པ་རེད། མོས། ཨ་ནི་ཁོ་ཚ་ལོ་ཆེན་པོ་བྱས། ཨོ་བྱས་ཙང་མོས་ཇ་དོང་ནང་ལ་འོ་མ་དང་མར་བླུགས། ཇ་དོང་ལ་འདི་འདིར་ཏེ། ཇ་ཨེ་འདྲ་བཤད་ས་ཞིག་འདུག་ཨ། ཚ་ལོ་ཁོ་མོ་ཚ། དབྱངས་ཅན་གྱིས་དོང་མོའི་ནང་དུ་ཇ་བཙགས་པ་རེད། ཇ་དང་འདི་དོང་མོ་ནང་ལ་ཇ་བཙགས་འདུག་ཨ། མོས་དོང་མོའི་ནང་ལ་ཇ་བསྲུབས་པ་རེད། མོས་དཀར་ཡོལ་གཉིས་ནང་ལ་ཇ་བླུགས། དེ་གད་བདར་བྲིས་འདུག་ཨ། དཀར་ཡོལ་སྒང་ལ། ཚེ་རིང་གིས་ཇ་འདི་ཞིམ་པོ་ཆགས་མི་འདུག་ལབ་པ་རེད། ཚེ་རིང་ག་རེ་ལབ་རེད། ཇ་འདི་ཞིམ་པོ་ཆགས་མི་འདུག་ལབ་རེད། དབྱངས་ཅན་གྱིས་ཇ་ལ་ཚྭ་རྒྱག་རྒྱུ་བརྗེད་འདུག་ཟེར། དབྱངས་ཅན་ག་རེ་ལབ་རེད། ཨོ། ངས་ཇ་ནང་ལ་ཚྭ་བླུགས་ཡ་བས་དྲན་པ་བརྗེད་ཤག་ལབ་རེད། མོས་དཀར་ཡོལ་ནང་ལ་ཚྭ་བརྒྱབ་པ་རེད། མོ་ག་བྱས་རེད། དཀར་ཡོལ་ནང་ལ་ཚྭ་ཉུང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 ་བླུགས་པ་རེད། ཚེ་རིང་གིས་ཇ་དམ་ནང་ལ་ཚྭ་བརྒྱབ་པ་རེད། ཡ། ཚེ་རིང་གིས་ཇ་དམ་ནང་ལ་ཚྭ་བླུགས་ཤག་དབྱངས་ཅན་དང་ཚེ་རིང་གིས་བོད་ཇ་ཞིམ་པོ་འཐུངས་པ་རེད། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མ་གི་དཔེ་ཀློག་ནང་ལ་མཇལ་ཡོང་།